བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། དེ་རིང་བསྐྱར་དུ་གུས་མོའི་བརྙན་ཐུང་གླིང་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ཨ་ནི་དེ་རིང་ཡང་གཟའ་སྐར་ཟླ་བའི་25་མཁའ་འགྲོ་དུས་ཆེན་ཆགས་བསྡད་ཡོད་རེད། དེ་སྒང་ལ་ཨ་ནི་བདག་ཅག་འབྲི་གུང་བཀའ་བརྒྱུད་པའི་བསྟན་པའི་སྲོག་ཤིང་རྫོགས་པའི་སངས་རྒྱས། འཇིག་རྟེན་གསུམ་གྱི་མགོན་པོའི་འདས་མཆོད་འཁེལ་བསྡད་ཡོད་རེད། ཨ་ནི་དེ་རིང་གི་དུས་ཚོད་ཁྱད་པར་ཅན་འདི་ལ་ཡ་མི་ཚང་མ་ལ་དམིགས་བསལ་གྱི་འཚམས་འདྲི་ཞུ་བ་དང་སྦྲགས་ནས་དེ་རིང་གི་ཉིན་མོ་འདི་ལ་ཡ་ཆོས་གྲོགས་ལྷན་རྒྱས་དགེ་སྦྱོར་ཡག་པོ་ཡོང་བའི་གི་སྨོན་འདུན་གྲངས་མེད་ཞུ་བ་དང་སྦྲགས་ནས་ད་དེ་རིང་གི་འོ་ད་འདི་སྐད་ཆ་ཤིག་ཤིག་གི་ཅིག་བལྟས་ཡིན་པ། ཁ་པར་ལིང་ལིང་བཏང་དེ་ཤག་ཁ་པར་སི་ཊེན་ལ་གར་སི་ཊེན་འདི་ཅོག་ཙེ་ཆུང་ཅིག་ག་ལ་གར་དེར་ད། ལིང་ལིང་བཏང་དེ་ཤག་ག་རེ་ཡིན་ན་བསམ། རྗེས་ལ་ལྟ་དུས་ག་ལ་ས་ཡོམ་རྒྱག་དེ་དོ། ས་ཡོམ་ཆུང་ཆུང་ཞིག་རྒྱག་སྟེ་རྡ་རམ་ས་ལ་ཡ། ཨ་ནི་ལམ་སང་གྲོགས་ཅིག་སྤུ་གུ་ལམ་སང་འཇུས་ར་ཕྱི་ལོགས་བྲོས་ཕྱིན་པ། ད་གློག་བརྙན་འདི་བཟོས་ལ་ཕར་ཅིག་ཞུ་ཞིག་འདུག་དངོས་གནས། འོ་ཡ་ད་གེམ་འདུག་ཁང་པ་ཉོར་མ་སོང་། ཡ་ཨ་ནི། དེ་རིང་གི་དུས་ཚོད་ཁྱད་པར་ཅན་འདི་ལ་ཡ། དམིགས་བསལ་གྱི་འཚམས་འདྲི་ཞུ་བ་དང་སྦྲགས་ནས་ནི་དེ་རིང་གི་སྐད་ཆ་འདི་འགོ་བཙུགས་བཞག་ན། དེ་རིང་སྐད་ཆ་བཤད་ཡས་ཀྱི་བརྗོད་བྱ་འདི་ད་ང་རང་ལ་མཚོན་ན་ཏིས་དམིགས་བསལ་འདྲ་བོ་ཆགས་བསྡད་ཡོད་རོ། ཡུན་རིང་པོ་ཅིག་ནས་གྲ་སྒྲིག་བྱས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 ་ད་ལྟ་བར་དུ་བཟོ་ཡ་མ་རག་ཅིག་ལྷག་བསྡད་ཡོད་ཅིག་རེད། ཡང་སྙིང་ག་རེ་ལབ་ན། ན་ནིང་ལོ་ལ་དྭགས་ལ་ཕྱིན་པའི་སྐབས་ལ་ཡ་ཨལ་ཅི། གཙོ་བོ་ཨལ་ཅི་ཆགས་བསྡད་ཡོད་རེད། ཨལ་ཅི་མིན་པའི་གི་ད་རུང་ཆོས་འཁོར་གཉིས་ཡོད་རེད། ཆོས་འཁོར་ལབ་དུས་ག་ལ་ལྷ་ཁང་ལས་ཏོག་ཙམ་རྒྱ་ཆེ་བ་ཅིག་རེད་པ། ཡང་ཆོས་འཁོར་ཟེར་དུས་ག་ལ་བླ་མ་ལོ་ཙཱ་རིན་ཆེན་བཟང་པོ་གི་ལུགས་ལ་ཡང་ལྷ་ཁང་ཆོས་འཁོར་གཙུག་ལག་ཁང་དེ་གའི་གསུམ་བཞེངས་ཡས་ཀྱི་ལུགས་སྲོལ་ཡོད་རེད། ཆོས་འཁོར་ཟེར་དུས་ག་ལ་མོ་ནེ་སི་ཊིག་ཀོམ་པི་ལེག་སི། ལྷ་ཁང་གཅིག་གཅིག་པུ་མིན་པ་བྱས་ལྷ་ཁང་རྐང་ཁ་ཤས་ཅིག་འདུག་མཉམ་དུ་རུག་རུག་ཡོད་བསྡད་པ་ཅིག་ལ་ཨ་ནི་ལབ་ཀྱི་འདུག་ར། ཨ་ནི་དེ་ཚོ་གསུམ་མཇལ་ཁ་ཕྱིན་པའི་ཉམས་མྱོང་རེད། དེ་དུས་ག་ལ་ང་ཚོ་མཉམ་དུ་གནས་བཤད་གནང་མཁན་རྒན་དགེ་སློང་ཐུབ་བསྟན་དཔལ་ལྡན་ལགས་ཀྱིས་གནས་བཤད་གང་བསྐྱོན་པ་ཚང་མ་ཚུར་ཕྱོགས་བསྡོམས་བྱས་བྱས་ངས་སྔ་མ་ནས་ད་ན་ནིང་ནས་བྱས་ནས་ལོ་ཏག་ཏག་འཁོར་ཤག་ལོ་གཅིག་ཏག་ཏག་འཁོར་ཤག་དེ་རིང་ས་ག་ཟླ་བའི་25་ཆགས་བསྡད་ཡོད་ར། ན་ནིང་ལོ་གནས་མཇལ་ལ་འགྲོ་དུས་ག་ལ་ཏག་ཏག་ས་ག་ཟླ་བའི་25་ཆགས་བསྡད་ཡོད་ར། ཨལ་ཅི་སྐོར་ལ། དམིགས་བསལ་གྱི་བཤད་ཡས་ཀྱི་འདོད་པ་ག་འདྲས་སླེབས་ལབ་ན། སྤྱིར་བཏང་ནས་ཨལ་ཅི་གཙོས་པའི་ད་ལྟ་ཆོས་འཁོར་གསུམ་ཡོད་རེད་ཞུས་སོང་། ཨལ་ཅི་གི་ཆོས་འཁོར། གསུམ་མདའ་ལ་ཡོད་པའི་ཆོས་འཁོར། མང་རྒྱུད་ལ་ཡོད་པའི་ཆོས་འཁོར། དེ་གའི་གསུམ་དེ་ཨ་ནི་དུས་རབས་11་པའི་ནང་ལོགས་ལ་ཡ་ཨ་ནི་བོད་བསྟན་པ་ཕྱི་དར་གྱི་སྐབས་སུ་བླ་མ་ལོ་ཙཱ་རིན་ཆེན་བཟང་པོ་དང་། བླ་མ་ལོ་ཙཱ་རིན་ཆེན་བཟང་པོ་སྐོར་ལ་མཁྱེན་གྱི་རེད་བ། མཁྱེན་གྱི་མེད་པ་ཡིན་ན་གཞུག་ལ་མདོར་བསྡུས་ཞུ་གི་ཡིན། ཁོང་དང་ཨ་ནི་ཁོང་གི་སློབ་བརྒྱུད་ཀྱིས་བཞེངས་པའི་ལྷ་ཁང་། ལྷ་ཁང་མར་ཆོས་འཁོར་ཆགས་སྐོར། འོ་ཨ་ནི་ལོ་རྒྱུས་ཀྱི་རང་བཞིན་ལྡན་པ། ཨ་ནི་སྒྱུ་རྩལ་གྱི་ཆ་ནས་བཤད་ན་ད་ཡིན་ད་ཡིན་ད་འཛམ་བུ་གླིང་ག་ས་གང་དུ་ཡང་ཅིག་སྐད་གྲགས་ཡོད་བསྡད་པ། འཛམ་བུ་གླིང་གཞན་དག་ས་ཕྱོགས་ག་བ་ལ་ཐོབ་ཡ་མེད་པའི་གི་ད་སྒྱུ་རྩལ་ཕུན་སུམ་ཚོགས་པ་ཡོད་ལབ་ན་མ་འགྲིག་པ་ཡོད་མ་རེད་དྲན་གྱི་འདུག་ད་དངོས་གནས་འཛམ་བུ་གླིང་ག་བ་ལ་མེད་བསྡད་པ་རེད་ལབ་ན་རྫུན་མ་ཆགས་ཀྱི་ཡོད་མ་རེད། དངོས་གནས་ཧ་ལས་འབྱོར་ད་ཨལ་ཅི་ཆོས་འཁོར། ཆོས་འཁོར་དེ་གའི་གསུམ་གྱི་ནང་རྟེན་འབྱོར་བ། རྟེན་གཙོ་བོ་དེ་ནི་སྐུ་རིང་རྣམ་པར་སྣང་མཛད་བུདྡྷ་བཻ་རོ་ཙ་ན་ཆགས་ཀྱི་ཡོད་དུས་ག་ལ་རྣམ་པར་སྣང་མཛད་ཀྱི་ཆོས་འཁོར་ཟེར་དེ་མིང་ལ། འོ་དེ་ཚོ་གསུམ་སྐོར་ལ་བཤད་རེད། ཨ་ནི་ཨལ་ཅི་དེ་ལྷག་པར་དུ་ཡ་UNESCO World Heritage Site ནང་ལོགས་ལ་ཚུད་ཀྱི་ཡོད་རེད། ཨ་ནི་ལོ་ལྟར་རེ་བཞིན་ད་གནས་མཇལ་བ་དང་ཊུ་རི་སི་ཊི་དེ་ཚོ་ཡོང་བ་ཙམ་དུ་མ་ཟད་ཅིག་འཛམ་བུ་གླིང་ག་ས་གང་གི་ལོ་རྒྱུས་སྨྲ་བ་རེད། སྒྱུ་རྩལ་སྨྲ་བ་ཚན་རིག་པ་མང་པོ་ཅིག་ཡོང་བྱས་ལོ་ལྟར་རེ་བཞིན་ཅིག་ཨལ་ཅི་ལ་ཉམས་ཞིབ། ཨལ་ཅི་གི་སྒྱུ་རྩལ་གྱི་སྐོར་ལ་དཔྱད་རྩོམ་སྤེལ་ལེ་རེད། ཉམས་ཞིབ་བྱས་རེད། ཨ་ནི་ཨལ་ཅི་གི་ལྡེབས་རིས་དེ་ཚོ་པར་བརྒྱབ་བྱས་འཛམ་བུ་གླིང་གང་ས་གང་ལ་འགྲེམས་སྟོན་བྱས་རེད། དཔེ་སྙན་གྲགས་ཆེན་པོ་རེད། ད་སྒྱུ་རྩལ་གྱི་ཆ་ནས་བཤད་པ་ཡིན་ན། སྒྱུ་རྩལ་དེ་ཨ་ནི་དུས་རབས་11་པའི་ནང་ལོགས་ལ་བླ་མ་ལོ་ཙཱ་རིན་ཆེན་བཟང་པོ་ཁོང་རྒྱ་གར་ཀ་ཤི་མིར་གྱི་ཡུལ་ལ་ཕེབས་དུས་ག་ལ་ཕ་གི་གི་ད་ལྟ་ཀ་ཤི་མིར་གྱི་ལྷ་བཟོ་བ། Kashmirian artist དེ་འདྲ་35་གདན་འདྲེན་ཞུས་བྱས་མངའ་རིས་ནང་ལོགས་ལ་ཡང་དགོན་པ་མང་པོ་ཅིག་བཞེངས་པ་རེད། དེ་ཚོའི་ནང་ལོགས་ད་ལྟ་བར་དུ་ད་གྲགས་རྒྱས་ཤོས་ཡག་ཤོས་ལྷག་བསྡད་པ་དེ་ཨལ་ཅི་ཆགས་ཀྱི་ཡོད་རེད། མང་པོ་ཅིག་ཉམས་ཕྱིན་པ་རེད་བ། ད་ལྟ་དཔེ་ཆ་བཞག་ན་ཆོས་འཁོར་གསུམ་ཐམ་པ་ཡོད་རེད་ཞུས་སོང་། མང་རྒྱུད་གསུམ་མདའ་ཨལ་ཅི་དེ་ཚོ་གསུམ་ནང་ལོགས་ནས་ཡག་ཤོས་ལྷག་བསྡད་པ་དེ་ཨལ་ཅི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དེ་ཚོ་གསུམ་ནང་ལོགས་ནས་UNESCO World Heritage Site ནང་ལོགས་ལ་ཨལ་ཅི་དེ་ཚུད་ཀྱི་ཡོད་རེད་ལ། ལྷག་པར་དུ་ཡང་སྙན་གྲགས་ཆེ་ཤོས་འདྲ་བོ་དེ་ཨལ་ཅི་ཆགས་ཀྱི་ཡོད་རེད། གཞན་དག་གཉིས་དེ་དཔེ་ཧ་ལས་ཡོད་རེད་ད། དེ་ཡིན་ནའི་ཡག་ཤོས་ལྷག་བསྡད་རྒྱུ་དེ་ཨལ་ཅི་ཆགས་ཀྱི་ཡོད་རེད། དེ་བྱས་ར་ནི་ཨལ་ཅི་དེ་ཚོ་གསུམ་གྱི་སྐོར་ལ་གློག་བརྙན་བཟོ་ཡས་ཀྱི་ད་བསམ་བློ་དང་འདོད་པ་དེ་ག་འདྲས་སྐྱེས་སོང་དེ་གི་ རྒྱབ་ལྗོངས་མདོར་བསྡུས་ཞུ་བ་ཡིན་ན། དང་པོ་ང་རང་ཨལ་ཅི་མཇལ་བ་དེ་2019་ལ་ཆགས་ཀྱི་ཡོད་རེད། དེ་དུས་སྐབས་ལ་ག་འདྲས་མཇལ་བ་རེད་ཞུས་ན། ཨ་ནི་དེ་དུས་སྐབས་ལ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་ང་ཨ་ཅཱརྱ་ལོ་རིམ་དང་པོ་ཆགས་བསྡད་ཡོད་ར། ཨ་ནི་ང་ཚོའི་སློབ་གྲྭ་དེ་ད་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་སློབ་གཉེར་བྱེད་སའི་གི་ལྟེ་གནས་ཡོད་ན་མེད་ན་ཆགས་ཀྱི་ཡོད་ར། དེ་གཞིར་བཟུང་གི་ང་ཚོའི་སློབ་གྲྭ་ལ་ཨ་ནི་ལམ་སྲོལ་བཟང་པོ་ག་རེ་ཡོད་ལབ་ན། འཛིན་གྲྭ་རྒན་གཞོན་གཉིས་ད་ལྟ་ཨ་ཅཱརྱ་ལོ་རིམ་དང་པོ་དང་གཉིས་པ་གཉིས་ཡོད་ར། བརྒྱད་པ་དང་དགུ་པ། ལོ་རིམ་བརྒྱད་པ་དང་དགུ་པ་ཁྱོན་བསྡོམས་ལོ་དགུ་སློབ་སྦྱོང་བྱེད་དགོས་ཀྱི་ཡོད་ར། ད་འཛིན་གྲྭ་རྒན་གཞོན་གཉིས་དེ་ལོ་རིམ་བརྒྱད་པ་དང་དགུ་པ་ཆགས་ཀྱི་ཡོད་ར། འཛིན་གྲྭ་རྒན་གཞོན་གཉིས་དེ་ལོ་ལྟར་རེ་བཞིན་ད་ང་ཚོ་ཆོས་དང་རིག་གཞུང་ལམ་ལུགས་སྲོལ་གཅིག་པ་ཡིན་བསྡད་པའི་ས་ནས་ད་འབྲུག་རེད། འབྲས་ལྗོངས། བལ་ཡུལ། ག་རེ་ཟ་དར་ཇི་ལིང་། དེ་ཚོ་ལ་ཁྲིད་བྱས་ནི་ཤེས་རིག་ལྟ་སྐོར་ལ་འགྲོ་ཡ་ཡོད་ལུགས་སྲོལ་ཡོད་ར། ང་ཚོ་2019་ལོ་ལ་ཨ་ཅཱརྱ་ལོ་རིམ་དང་པོ་སླེབས་དུས་སྐབས་ལ་ང་ཚོ་ཁྲིད་ས་དེ་ག་པར་ཆགས་པ་རེད་ལབ་ན། ལ་དྭགས་ཁེལ་བ་རེད། དེ་དུས་སྐབས་ལ་ང་ཚོ་ལམ་འགྲོ་ཡག་པོ་ཞེ་པོ་བྱུང་། གང་ཡིན་ཞུས་ན་ལོ་རྗེས་མ་དེ་ཀོ་བིཌ་གི་ན་ཚ་དེ་སླེབས་ཙང་ང་ཚོ་ལོ་རིམ་གཉིས་པ་དེ་སྐབས་ལ་ང་ཚོ་འགྲོ་ཡ་བྱུང་ཡོད་མ་རེད། ད་ཚར་གཅིག་འགྲོ་ཡ་བྱུང་བ་དེ་དངོས་གནས་ཐེངས་མ་གཉིས་འགྲོ་བ་ལས་ཡག་ག་བྱུང་བ་མེད་འགྲོ་བསམ་བསམ་འདྲ་ཅིག་འདུག་དངོས་གནས། དེ་དུས་སྐབས་ལ་ང་ཚོ་སྤུ་གུ་དངོས་གནས་བྱས་ན་འཛིན་གྲྭ་རྒན་གཞོན་གཉིས་ཀྱི་འཛིན་གྲྭ་གོང་འོག་གཉིས་ཀ་བསྡོམས་ནས་མི་50་ལས་མང་ང་ཆགས་རེད་ང་ཚོ། ད་ནམ་རྒྱུན་ནས་མི་50་ཏག་ཏག་འགྲོ་ཡ་གི་ད་འགྲོ་སོང་རག་གོ་ར། ཨ་ནི་འདི་ཡིན་དུས་སྐབས་ལ་ང་ཚོ་སྐབས་ལ་མི་ཁ་ཤས་ཅིག་ཐོས་པ་ཆགས། ཨ་ནི་ཐོས་པ་ཆགས་རྒྱུ་ནང་ལོགས་ནས་སྤུ་གུ་གཅིག་གཉིས་ཅིག་དེ་འདི་རེད་དོ། གདམ་གའི་སློབ་ཚན། ལོ་རྒྱུས་ཁྱེར་ཏེ་ད་ཨོབ་ཤ་ནལ་སབ་ཇེཀ་ལོ་རྒྱུས་ཡིན་དུས་སྐབས་ད་ཁོང་ཚོ་འགྲོ་ཡ་མ་རག་ན་དཔེ་བསགས་ར། ཁོང་ཚོ་དམིགས་བསལ་གྱི་ད་འགྲོ་དགོས་ཆགས་གོ་ར། ལོ་རྒྱུས་སྦྱང་མཁན་སྤུ་གུ་ར། ང་ཚོའི་རྒན་བདག་དེ་ཚོ་ངེས་སྟོན་པ་འགྲམ་ནས་བཅར་བྱས་ནི་ཞུས་དོ། ང་ཚོ་སྤུ་གུ་ཚང་མ་ད་ལན་འགྲོ་ཡ་གི་ཆོག་མཆན་ཅིག་གནང་རོགས་བྱེད་བྱས་བྱས། དེ་དུས་སྐབས་ལ་སྤུ་གུ་ཐོས་པ་ད་མང་པོ་ཞུ་ཡོད་མ་རེད། སྤུ་གུ་གསུམ་བཞི་ལྔ་ཟེར་ད། བཞི་ཟེར་གྱི་རེད། ང་ཡག་པོ་དྲན་མི་འདུག་ཨ་ནི་ངེས་སྟོན་པ་ངོས་ནས་ཀྱང་ཨ་ནི་ཞལ་བཞེས་གནང་། ཨ་ནི་དེ་དུས་སྐབས་ལ་ང་ཚོ་སྤུ་གུ་ཆ་ཚང་དེ་གས་འགྲོ་ཡ་བྱུང་བ་རེད། དེ་དུས་སྐབས་ལ་འགྲོ་ཡ་བྱུང་བ་དེ་ཡག་པོ་ཞེ་པོ་བྱུང་། ལོ་རྗེས་མ་དེ་ཀོ་བིཌ་སླེབས་རེད་དོ། དེ་ཡིན་དུས། ཨ་ནི་བདུན་ཕྲག་གཉིས་མན་ཅིག་ལ་དྭགས་ནས་ག་བ་ག་ས་ལ་ཕྱིན། ཨ་ནི་དེ་དུས་སྐབས་ལ་དམིགས་བསལ་གྱི་ད་ང་ཚོ་སྐལ་པ་བཟང་པོ་ག་རེ་བྱུང་ཞུ་བ་ཡིན་ན། དེ་དུས་སྐབས་ལ་ང་ཚོ་ལ་གནས་བཤད་སྐྱོན་མཁན་ཡོད་རེད་བ། དེ་ཨ་ནི་ལ་དྭགས་ཡོངས་རྫོགས་ནང་ལོགས་ནས་ཅིག་ལོ་རྒྱུས་ལ་དཔེ་མཁས་པ་ཡིན་བསྡད་པ། དགེ་སློང་ཐུབ་བསྟན་དཔལ་ལྡན་ལགས་ཁོང་ཨ་ནི་ཁོང་ལ་ང་ཚོ་རྒན་བདག་དེ་ཚོ་བཅར་བྱས་ཨ་ནི་མཉམ་དུ་གནས་སྐོར་ལ་ཨ་ནི་ཕེབས་པའི་གི་རེ་བ་ཞུ་བ་ནང་བཞིན་རྒན་ལགས་ཀྱིས་ཞལ་བཞེས་གནང་བྱས་ང་ཚོ་ལ་བདུན་ཕྲག་གཉིས་མ་ཟིན་ཙམ་གྱི་རིང་ལ་ས་ཆ་ག་བ་ག་ས་ལ་མཉམ་དུ་ཕ་གི་ཕ་གི་ཕ་གི་གནས་བཤད་སྐྱོན་གྱིན་སྐྱོན་གྱིན་བྱས་ནས་འདུག་སེ་ཕེབས་ཀྱི་གོ་སྐབས་བྱུང་བ་རེད། ཨ་ནི་རྒན་ལགས་ཡིན་ན་དཔེ་ཧ་ལས་པ་རེད་དོ། དགུང་ལོ་ཆུང་ཆུང་ནས་བོད་ལ་ཡ་སློབ་གཉེར་ཆེད་དུ་ཕེབས། ཨ་ནི་བོད་རང་བཙན་ཤོར་ཚར་བའི་རྗེས་ལ་རང་ཅག་ཚུར་ལ་དྭགས་ལ་ཕེབས་ཚར་ནས་ཨ་ནི་ད་ལྟ་ལ་དྭགས་ཀྱི་ལོ་རྒྱུས་རེད། ལ་དྭགས་ཀྱི་གནས་རེད། ལྷ་ཁང་དེ་ཚོ་ཚང་མ་ལ་ཐུགས་སྣང་ཆེན་པོ་གནང་། ལྷག་པར་དུ་ཡང་ད་ལྟ་བླ་མ་བློ་བཟང་རིན་ཆེན་བཟང་པོ་གི་ད་ལྟ་ཨལ་ཅི་ཆོས་སྐོར་དེ་ལ་ཡང་དགུང་ལོ་ཆུང་ཆུང་ནས་དཔེ་ཐུགས་སྣང་ཡོད་གསུང་གི་འདུག་རྒན་ལགས། རྒན་ལགས་དགུང་ལོ་ཆུང་ཆུང་སྒང་ལ་ཨལ་ཅི་ལ་ཡུན་རིང་པོ་བཞུགས་མྱོང་ཡོད། ལྡེབས་རིས་དང་གང་ཚ་གང་ཚ་ལ་དཔེ་ཐུགས་སྣང་ཆེན་པོ་གནང་། བརྟག་དཔྱད་གནང་། དེ་ཕ་གི་ལ་ཨ་ནི་ཉམས་ལེན་བྱས་ནས་ཡུན་རིང་པོ་བཞུགས་མྱོང་ཡོད་གསུང་གི་འདུག་ཨ་ནི་ང་ཚོ་ད་ལྟ་སློབ་གཉེར་བའི་ངོས་ནས་ཀྱང་མཚམས་མཚམས་ཡང་འདི་ཡོང་གི་འདུག་རོགས་པ་མང་པོ་ཡོད་དུས་ག་ལ་ཅིག་ཁ་ཤས་མཉམ་དུ་མ་འགྲོ་ཅིག་ཡང་ངེས་ཡང་ངེས་འགྲོ་ཅིག་དེ་འདི་ག་ཡང་བྱུང་མ་སོང་། སྤུ་གུ་ཚང་མ་དཔེ་ཧ་རུ་བུ་རུ་བྱས་ན་ཚགས་ཚུད་པོ་དཔེ་བྱུང་སོང་། རྒན་ལགས་ཀྱིས་ཅིག་གསུངས་པ་དང་ལམ་སང་ཁ་པར་འཁྱེར་ནས་ཡར་རྒྱུགས་བྱས་རྒན་ལགས་འགྲམ་ལ། སྤུ་གུ་ཁ་ཤས་དཔེ་སྒྲ་འཇུག་བྱས། ཟིན་ཐོ་རྒྱག་དེ་པར་དེ་ཅིག་གཟིགས་དང་ཧ་རུ་བུ་རུ་ཡོད་རེད་ད། རྒན་ལགས་ཡང་ཐུགས་མཉེས་པོ་བྱུང་། ང་ཚོ་དཔེ་ཕན་པོ་བྱུང་། རྒན་ལགས་མཉམ་དུ་ལ་དུ་ཤེས་རིག་ལྟ་སྐོར་ལ་འགྲོ་ཡ་རག་པ་དེ། དེ་དུས་སྐབས་ལ་ཁ་ད་ང་ཚོ་ལ་དྭགས་ཀྱི་ས་ཆ་མང་པོ་ཅིག་སླེབས་སོང་ར། ད་ཡིན་པ་ཡིན་ནའི་ཚོར་བ་ཆེ་ཤོས་འགྲོ་དང་ཨ་ནི་སེམས་ལ་བག་ཆགས་གཏིང་ཟབ་ཤོས་དེ་ག་པར་བྱུང་ཞུ་བ་ཡིན་ན། ད་ལྟ་བླ་མ་བློ་བཟང་རིན་ཆེན་བཟང་པོའི་སྐབས་སུ་ཡང་བཞེངས་པའི་ཨལ་ཅི་ཆོས་སྐོར་དེ་བྱེད་དུས་སྐབས་ལ་དངོས་གནས་ད་ཨ་མ། ལྷ་ཁང་དེ་འདྲས་ཅིག་ཡ་འདུག་ཨ་དྲན་བྱུང་། དེ་འདྲས་ངོ་མཚར་ཆེན་པོ་ཧ་ལས་ཡ་ཅིག་འདུག་ཨ་དྲན་སོང་། དེ་དུས་སྐབས་ལ་རྒན་ལགས་ཀྱིས་ད་རུང་ག་རེ་གསུངས་སོང་ལབ་ན། ཨ་ནི་ལ་དྭགས་ནང་ལོགས་ལ་བླ་མ་བློ་བཟང་རིན་ཆེན་བཟང་པོ་གིས་བཞེངས་པའི་ཆོས་སྐོར་གསུམ་ཡོད་རེད། མང་རྒྱུད་ལ་ཡོད་པའི་རྣམ་པར་སྣང་མཛད་ཀྱི་ཆོས་སྐོར་དང་ཨ་ནི་སུམ་ཐང་ལ་ཡོད་པའི་རྣམ་པར་སྣང་མཛད་ཀྱི་ཆོས་སྐོར་ད་རུང་གཉིས་ཡོད་རེད། ད་ཡིན་ནའི་དེ་དུས་སྐབས་ལ་ང་ཚོ་མཇལ་ཁ་རག་ཡོད་མ་རེད། མཇལ་ཁ་འགྲོ་ཡ་རག་ཡོད་མ་རེད། སྤུ་གུ་མང་པོ་རག་དུས་ཚོད་ཉུང་ཉུང་རེད། ཨ་ནི་བལ་ཡུལ་ལ་བལ་ཡུལ་འགྲོ་བཞིན་པ་ཡིན་ན་མཆོད་རྟེན་རྣམ་གསུམ་ཉི་མ་གཅིག་ལ་མཇལ་གྱི་ལུགས་སྲོལ་འགྲོ་ཞིག་འདུག་ཡག་པོ་བརྩིགས་འདུག་ འདི་ག་རེ་ཟེར་བྱ་རུང་ཁ་ཤོར་དང་འཕགས་པ་ཤིང་ཀུན་དང་སྟག་མོ་ལུས་སྦྱིན་དེ་གས་དེ་ཚོ་གསུམ་ཉི་མ་གཅིག་ལ་མཇལ་གྱི་ལུགས་སྲོལ་འདུག་ད་ལ་དྭགས་ལ་ཡིན་པ་ཡིན་ན་ཚེས་བཟང་དུས་བཟང་ལ་ཆོས་འཁོར་དེ་གས་གསུམ་མཉམ་དུ་མཇལ་གྱི་ལུགས་སྲོལ་ཞིག་འདུག་ད་ང་ཨལ་ཅི་སླེབས་ནས་དཔེ་དགའ་ཐག་ཆོད་རོ། ད་ཚར་རྗེས་མ་དེ་ལ་དྭགས་ལ་ག་དུས་སླེབས་པས་བྱུང་སོང་ནས་ཆོས་འཁོར་དེ་གས་གསུམ་ཉི་མ་གཅིག་ཡིན་གཅིག་མིན་གཅིག་མཇལ་ཁ་ཞིག་འགྲོ་དགོས་འདུག་དྲན་སོང་། ན་ནིང་ལོ་ཏག་ཏག་ལ་དྭགས་ལ་སླེབས། དེ་ཡང་ས་ག་ཟླ་བ། ས་ག་ཟླ་བ་ཁེལ་དེར་ས་ག་ཟླ་བའི་གི་25་ཏག་ཏག་ད་ལོ་གཅིག་ཏག་ཏག་འཁོར་རེད། དེ་རིང་ད་ལྟ་བར་དུ་གློག་བརྙན་བཟོ་ཡ་བྱུང་ཡོད་མ་རེད། ཨ་ནི་རྒན་ལགས་ལ་ཞལ་པར་ཕུལ་ར། ང་ཚོ་རོགས་པ་ཁ་ཤས་བྱོས། ངའི་འཛིན་གྲྭ་གཅིག་པ་བུ་མོ་ཅིག་དང་ཨ་ནི་བུ་འདི་གྲྭ་པ་བྱོས་ར། ད་དུང་ངའི་ཆོས་གྲོགས་པཱ་ལགས་བྱོས། ང་ཚོ་ཞལ་པར་ཕུལ་ར་རྒན་ལགས། རྒན་ལགས་ཨ་ནི་སྔ་མ་ང་ཚོ་2019་ལོ་ལ་ཨ་ནི་ཤེས་རིག་ལྟ་སྐོར་སླེབས་དུས་སྐབས་ལ་རྒན་ལགས་ཀྱིས་ནད་གཞི་གནང་བ་དེ་དཔེ་ཕན་པོ་བྱུང་། ད་ལན་ཡང་ང་ཚོ་ཨལ་ཅི་ཆོས་འཁོར་དེ་གའི་མཇལ་ཁ་འགྲོ་འདོད་ཡོད་མཁན་ང་ཚོ་མི་ཁ་ཤས་བྱོས། ཨ་ནི་རྒན་ལགས་སྐུ་མཁྱེན་མཉམ་དུ་ཕེབས་རོགས་བྱེད་ཞེས་རེ་བ་ཞུས། ཨ་ནི་རྒན་ལགས་ནམ་རྒྱུན་ནས་ཕྱག་ལས་མང་པོ་ཡོད་རེད། མཛད་བྲེལ་རྒྱས་པོ་ཡོད་རེད། ད་ཡིན་པ་ཡིན་ནའི་དེ་ཚོ་ལ་མ་ལྟོས་པ་བྱས་ནས་ནི་རྒན་ལགས་ཀྱི་ཞལ་བཞེས་བཟང་པོ་ཐོབ་བྱས་དེ་དུས་སྐབས་ལ་ང་ཚོ་འགྲོ་ཡ་བྱུང་བ་རེད། འོ་འདུག་བྱས་ར། ཨ་ནི་ད་ལྟའི་གློག་བརྙན་འདི་བཟོ་དུས་སྐབས་ལ་དང་པོ་ང་རང་གིས་ད་ན་ནིང་ནས་བྱས་ནས་གྲ་སྒྲིག་ཞུ་བྱས་ར། ཡང་དཀྱིལ་མ་ལ་ཅིག་ལས་ཀ་གཞན་དག་འདྲ་བོ་ཁེལ་ནས་ཡང་ཏོག་ཙམ་རྗེས་ལ་བཟོ་དགོས་དྲན་ར། ཁ་སང་ཡང་པུ་རུ་ཅིག་ལ་དུས་ཚོད་རག་དུས་སྐབས་ལ་ཡང་ཕྱུ་པ་དེ་ཚོ་ཚང་མ་གྱོན་ར། ཅིག་ད་སོ་སོའི་ངོས་ནས་ད་ལོ་ཙཱ་བ་རིན་ཆེན་བཟང་པོ་རེད། སྐྱེས་བུ་དམ་པའི་སྐོར་ནས་སྐད་ཆ་བཤད་དུས་སྐབས་ལ་ཡང་ཅིག་སོ་སོ་གྲ་ཆགས་པོ་འདྲ་བོ་བྱས་ནས་ཨ་ནི་ཅིག་སྐད་ཆ་བཤད་སོང་ན་ཕར་ཕྱོགས་ལྟ་མཁན་དེ་ཡང་དེ་སྤྲོ་སྣང་ལེན་མེད་འགྲོ་བསམ་ནས་དེ་ཡག་པོ་བཟོ་ཡ་གི་ད་ཅིག་ག་རེ་ཞུ་དགོས་རེད། ག་རེ་ཞུ་དགོས་རེད། གྲ་སྒྲིག་བྱེད་ག་བྱས་ཡིན་ཏེ། ད་ཡིན་ནའི་ག་རེ་ཅིག་ཡང་ནང་ལ་མི་སླེབས། ཨ་ནི་ནང་ལ་སྤུ་གུ་ཆུང་ཆུང་ཡོད་དུས་སྐབས་ལ་ཕྱུ་པ་དེ་ཡང་བསྐྱར་ཡང་བསྐྱར་ཕུད་དགོས་ཁེལ། ཁྱོན་ནས་བཟོ་ཐུབ་མ་སོང་། ད་ལན་ད་འདུག་བྱས་བྱས་ད་ག་འདྲས་ཆགས་པ་ཡིན་ན་ཅིག་བཟོ་དགོས་ཨ་དྲན་བྱུང་། དེ་ཡང་ད་མི་ཚེ་ནང་ལོགས་ཀྱི་ག་རེ་ཞུ་དགོས་རེད། བསམ་བློ་བཏང་སྟངས་ཀྱི་ཁྱད་པར་ཅིག་རེད་དོ། ང་ཚོ་ངོས་ནས་མཚམས་མཚམས་ལས་ཀ་ཅིག་བྱེད་དུས་སྐབས་ལ་ཡག་པོ་ཞེ་པོ་ཅིག་སྤུས་དག་ཞེ་པོ་ཅིག་བྱེད་དགོས་དྲན་གྱི་འདུག་དེ་ཨ་ནི་སྤུས་དག་པོ་བྱས་མ་རག་དུས་སྐབས་ལ་རྦད་མ་བྱས་ནས་བསྡད་ཤོར་གྱི་འདུག་ད་སྐབས་རེ་ལ་ང་ཚོ་རྦད་སྤུས་དག་པོ་བྱས་དེ་གལ་ཆེན་པོ་ཆགས་ཡོད་འདུག་ར། ད་ཉིན་མོ་མང་པོ་བརྩོན་འགྲུས་བྱས་སྤུས་དག་པོ་བྱ་ཡ་དེ་ཡང་མཚམས་མཚམས་ལ་གལ་ཆེན་པོ་ཡིན་གྱི་རེད། ཡང་སྐབས་རེ་ལ་རྦད་ད་སྤུས་དག་པོ་རྩ་བ་ཉིད་ནས་ཡོང་གི་མེད་པ་ཡིན་ན། སོ་སོའི་བསམ་པ་ནང་བཞིན་རྦད་ཡོང་གི་མེད་པ་ཡིན་ན། མ་བྱས་པ་ལས་ད་གང་ཐུབ་ཐུབ་ཅིག་ཨ་ནི་བྱུང་སོང་ནས་དེ་ཡག་པོ་རེད་བ། དེའི་དྲན་བྱས་ང་རང་ལ་སྐུལ་མ་དང་སེམས་གསོ་བཏང་བྱས་ནི། ད་ད་ལན་དེ་སྤུ་གུ་ཆུང་ཆུང་ད་སྐད་རྒྱག་ནའི་རེད། མ་རྒྱག་ནའི་རེད། ག་རེ་བྱས་ནའི་ད་གློག་བརྙན་དེ་དེ་རིང་ད་ཡིན་གཅིག་མིན་གཅིག་ཅིག་བཟོ་ཐུབ་པ་བྱེད་ཀྱི་ཡིན་དྲན་སོང་། དེའི་སྒང་ལ་ད་ལྟ་ཨལ་ཅི་ཆོས་འཁོར་ལ་གནས་མཇལ་འགྲོ་ཡ་དེ། ཨ་ནི་ཏག་ཏག་ཁོ་ར་ན་ནིང་ལོ་གི་ས་ག་ཟླ་བ་གི་ད་ལྟ་མཁའ་འགྲོ་དུས་ཆེན་25་ལ་ཆགས་དུས། དེ་རིང་ཏག་ཏག་ད་རྟེན་འབྲེལ་ཡག་པོ་ཞིག་འདུག་ར། དེ་རིང་ཡང་ས་ག་ཟླ་བའི་གི་25་ཏག་ཏག་འཁེལ་བསྡད་ཤག་ཨ་ནི་དེ་རིང་ད་དཀྱིལ་མ་ལ་བར་ཆད་ཡོང་ན་ཡོང་། ག་རེ་བྱེད་ནའི་བྱེད་རོགས། ད་གང་གང་ཡིན་ནའི་མེད་ནའི་ད་དེ་རིང་བཟོས་ཚར་བ་བྱས་ཀྱི་ད་འདུག་འབད་བརྩོན་བྱས་ཡིན། དེ་ནས་ཨལ་ཅིའི་སྐོར་ལ་སྐད་ཆ་མ་བཤད་སྔོན་ལ་ང་ཚོས་མཁྱེན་དགོས་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ལོ་ཙཱ་བ་རིན་ཆེན་བཟང་པོའི་གི་ལོ་རྒྱུས། ལོ་ཙཱ་བ་རིན་ཆེན་བཟང་པོའི་གི་ཆེ་བ། ལོ་ཙཱ་བ་རིན་ཆེན་བཟང་པོའི་གི་རྣམ་ཐར་ཆགས་ཀྱི་ཡོད་རེད། དཔེ་བྱས་ན་ད་ཕྱི་རྒྱལ་གྱི་ལོ་རྒྱུས། དབྱིན་ཇིའི་ལོ་རྒྱུས་ལ་ཆ་བཞག་པ་ཡིན་ན། ཨ་ནི་དུས་ཚོད་གཅིག་ལ་ཡ་རྦད་མི་སྣ་སྐད་གྲགས་ཆེན་པོ། མི་སྣ་ཨ་ནི་གཅིག་གི་བྱས་རྗེས་ལ་བརྟེན་ནས་གཅིག་དུས་ཚོད་འདི་ལ་ཨ་ནི་མི་དེའི་མིང་ཐོགས་ཡ་འགྲོ་ཡོང་གི་འདུག་དཔེར་ན་ཨིང་ལན་གྱི་རྒྱལ་མོ་ཨེ་ལི་ཛ་བེཐ། བྱས་རྗེས་ཆེན་པོ་བྱུང་བ་སོང་ཙང་དུས་ཚོད་གཅིག་གི་མིང་ལ་ཡང་ཁོ་རང་Elizabethan era ཞེས་ཞུ་གི་འདུག་ད་བསྟན་པ་ཕྱི་དར་ཟེར་དུས་སྐབས་ལ་བླ་མ་ལོ་ཙཱ་རིན་ཆེན་བཟང་པོ་གི་མིང་དངོས་སུ་ད་སླེབས་ཀྱི་ཡོད་མ་རེད། དེ་ནས་བསྟན་པ་ཕྱི་དར་གྱི་འགྲེལ་བཤད་ཅིག་ལྟ་ཡོང་དུས་སྐབས་ལ་ལོ་ཙཱ་རིན་ཆེན་བཟང་པོ་བྱུང་བ་ནས་བྱས་ནས་བླ་མ་ལོ་ཙཱ་རིན་ཆེན་བཟང་པོ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་ལ་ངོས་འཛིན་གནང་ཡོད་རེད། བསྟན་པ་སྔ་དར་ཟེར་དུས་སྐབས་ལ་གླང་དར་མ་གི་བསྟན་པ་མ་ནུབ་པའི་སྔོན་ལ་བོད་ལ་ནི་གསང་སྔགས་ཀྱི་འགྱུར་རྙིང་པ་དེ་ཚོ་ལ་བསྟན་པ་སྔ་དར་བྱས། འགྱུར་ཕྱི་མ་དེ་ལ་ཡ་བླ་མ་ལོ་ཙཱ་རིན་ཆེན་བཟང་པོ་བྱོན་ཚར་བའི་རྗེས་ལ་བསྒྱུར་བ་དེ་ཚོ་ལ་ནི་འགྱུར་ཕྱི་མ་བྱས། ད་ལྟ་ངའི་ལག་པ་ལ་ཡོད་པ་དེ་བླ་མ་ལོ་ཙཱ་རིན་ཆེན་བཟང་པོ་གིས་ད་བར་དུ་ནི་བྱུང་བའི་རྣམ་ཐར་ ཁུངས་བཙན་ཤོས་གཅིག་དེ་ཆགས་ཀྱི་ཡོད་རེད། གུ་གེ་ཁྱི་ཐང་པ་རྒྱང་ཆེ་རིགས་ཀྱི་རྣམ་ཐར་དེ་ག་དུས་བརྩམས་པ་རེད་ཞུ་བ་ཡིན་ན། དུས་རབས་11་གི་ནང་ལོགས་ལ་ཡ་ཨ་ནི་གུ་གེ་མཐོ་གླིང་དུ་བརྩམས་གནང་བ་ཅིག་རེད་དོ། དེ་ཡིན་དུས་ག་ལ་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་དང་དུས་ཚོད་ཀྱི་ཐོག་ནས་སྐད་ཆ་བཤད་ན་དུས་ཐག་ཉེ་བོ་ཞེ་པོ་ཅིག་ཨ་ནི་ད་ལྟ་བར་གྱི་ད་ལོ་རྒྱུས་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་དཔྱད་ཞིབ་ཀྱི་ཡིག་ཆ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་བོད་མི་རྣམ་ཐར་ད་བར་དུ་ལྷག་པ་ནང་ལོགས་ནས་དཔེ་རྙིང་ཤོས་ཅིག་གི་གྲས་ལ་སླེབས་དུས་ག་ལ་དཔེ་རྩ་ཆེན་པོ་རེད་རྣམ་ཐར་དེ། དེ་ལ་ཡ་ཅིག་ས་གནས་ཀྱི་མིང་རེད། མི་སྣ་གི་མིང་། དེ་ནང་ལོགས་ནས་ཅིག་དཔེ་གལ་ཆེན་པོ་དེ་འདྲ་མང་པོ་འདུག་དཔེ་ཆ་བཞག་ན། ད་ལྟ་རྗེ་བཙུན་ནཱ་རོ་པ་བཞུགས་ས་དེ་པུ་ལ་ཧ་རི་ཡིན་པ། མེ་ཏོག་མཁར་ས་མེ་ཏོག་གྲོང་རེད་ཅིག་བསྒྱུར་རྒྱུ་ཡ་པུ་ལ་ཧ་རི་དེ་ག་བ་རེད་བྱས་བྱས། ལོ་རྒྱུས་ནང་ལ་མཐའ་དཔྱོད་མ་ཐུབ་པ་བྱས་ནས་ལྷག་བསྡད་ཡོད་རེད། ཁ་ཤས་ཀྱིས་རྒྱ་གར་དབུས་སུ་ཡོད་རེད་ཞུ་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ཁ་ཆེ་ཡུལ་ལ་ཡོད་ལབ་ཀྱི་ཡོད་རེད། ད་རྣམ་ཐར་དེ་གཞི་བཟུང་བྱས་པ་ཡིན་ན། པུ་ལ་ཧ་རི་དེ་ཁ་ཆེ་ཡུལ་ལ་ཡོད་པ་དེ་དཔེ་གསལ་པོ་རེད་ཤག་ག་ཅི་ལབ་ན། བླ་མ་ལོ་ཙཱ་རིན་ཆེན་བཟང་པོ་རྗེ་བཙུན་ནཱ་རོ་པ་མཇལ་ཚར་བའི་རྗེས་ལ་ཡ་ཨ་ནི་འོ་ད། ད་ལྟ་བར་དུ་ཡ་ཁྱོན་བསྡོམས་ཨ་ནི་ཁ་ཆེ་ལ་བཞུགས་པ་དེ་ལོ་7་ཆགས་སོང་བྱས་བྱས་དགོངས་པ་བཞེས་ཀྱི་འདུག་དེ་ཡིན་དུས་ག་ལ་པུ་ལ་ཧ་རི་དེ་ད་ཁ་ཆེ་ཡུལ་ལ་ཡོད་པའི་ད་ལྟ་དཔང་རྟགས་ཀྱི་ཡིག་ཆ་གཅིག་ཆགས་ཀྱི་ཡོད་རེད། ཡང་ང་རང་སྒེར་གྱི་ད་བསམ་ཚུལ་འདྲ་ཞུས་ན། རྣམ་ཐར་དེ་ཀློག་ཡོང་དུས་ག་ལ་དམིགས་བསལ་གྱི་དོ་སྣང་ག་རེ་བྱུང་ལབ་ན། ས་གནས་ཀྱི་མིང་འདི་ཚོ་དཔེ་དེང་དུས་བོད་ཀྱི་ཐ་སྙད་དང་རྦད་མི་འདྲ་བ་བྱས་ནས་ཞང་ཞུང་སྐད་འདྲ་བོ་ཞེ་པོ་ཅིག་ཚོར་སོང་། དཔེར་ན་ཨ་ནི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་འཁྲུངས་ས་གི་གུ་གེ་ཡུལ་གྱི་སྐྱུ་དབང་ར་ནི་ཟེར་ས་འདྲ་བོ་དེ་འདྲ་དང་། དེ་ནས་ཁོང་བཞུགས་ས་གི་ཉི་རྒྱམ་འདྲ་བོ་དེ་འདྲ། ས་ཆ་དེ་ཚོ་གི་མིང་དཔེ་མ་འདྲ་བ་འདུག་དེ་ཚོ་ལ་ཉམས་ཞིབ་བྱེད་རིན་ཡོད་པ་ཞིག་འདུག་དྲན་སོང་། ད་ལྟ་བར་དུ་བླ་མ་ལོ་ཙཱ་རིན་ཆེན་བཟང་པོ་གི་རྣམ་ཐར་ད་ལྟ་གུ་གེ་ཁྱི་ཐང་པ་རྒྱང་ཆེ་རིགས་ཀྱིས་མཛད་པ་རྒྱས་འབྲིང་བསྡུས་གསུམ་ཡོད་ཡིན་པ་རེད། སྔ་མ་ཡིན་ན། ད་དེ་རིང་སང་ཡིན་པ་ཡིན་ན་རྒྱས་ཤོས་དེ་མཇལ་མེད་པ་བྱས། འབྲིང་བ་དང་བསྡུས་པ་གཉིས་དེ་རག་གི་ཡོད་རེད། དེ་ན་ངའི་ལག་པ་ལ་ཡོད་པ་དེ་འབྲིང་བ་དེ་རེད། དེ་ཡང་ཨ་ནི་བྱང་ཆུབ་སེམས་དཔའ་ལོ་ཙཱ་རིན་ཆེན་བཟང་པོའི་འཁྲུངས་རབས་དཀའ་སྤྱད་སྒྲོན་མ་རྣམ་ཐར་བཤེས་སྤྲིང་ལུ་གུ་རྒྱུད་ཞེས་པ་དེ་རེད། ཁྱེད་རྣམ་པ་ལ་དགོས་ཀྱི་ཡོད་ན་ང་ལ་སོ་སོའི་ཞལ་པར་ཨང་གྲངས་དེ་མཆན་རྒྱག་ས་ནང་ལོགས་ལ་བྲིས་བཞག་དང་ངས་བཏང་ཡོང་གི། PDF ཡོད་ང་ལ་དེ་གི། དེའི་ནང་ལོགས་ལ་ཡ་ཨ་ནེ་མ་ཆེན་བཀྲ་ཤིས་ཚེ་རིང་ལགས་ཀྱིས་དངོས་གནས་ཡག་པོ་ཞེ་པོ་ཅིག་འདུག་དེའི་ནང་ལོགས་ནས་ད་ལྟ་བླ་མ་ལོ་ཙཱ་རིན་ཆེན་བཟང་པོ་གི་བཀའ་དྲིན་ཇི་ལྟར་ཡིན་པ། དེ་གི་ཚུལ་དུ་ལ་ཡ་ཉང་རལ་ཉི་མ་འོད་ཟེར་གྱིས་ཚིག་དྲངས་བྱས་དེ་འདྲ་གསུངས་ཤག་དུས་ཕྱིས་སྔགས་མཚན་ཉིད་ཀྱི་འགྱུར་སྒོ་ཐམས་ཅད་ལོ་ཙཱ་རིན་ཆེན་བཟང་པོས་བཙུགས་པ་ཡིན་ཞེས་བྱས། གླང་དར་མ་གི་བསྟན་པ་བསྣུབས་པའི་རྗེས་ལ་ཡ་བསྟན་པ་ཕྱི་དར་གྱི་སྐབས་སུ་འགྱུར་གྱི་སྒོ་ཚང་མ་སུ་ལ་ཐུག་བསྡད་ཡོད་ལབ་ན་བླ་མ་ལོ་ཙཱ་རིན་ཆེན་བཟང་པོ་ལ་ཐུག་པ་ཡིན་ཞེས་གསུངས་འདུག་ད་ནང་བཞིན་དུ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་ག་རེ་གསུངས་ཤག་ལབ་ན། བསྟན་པ་སྔ་དར་ལས་ཕྱི་དར་སྔགས་ཀྱི་བསྟན་པ་འདི་བོད་ལ་ཞལ་ཆེས་དར་བ་ཡང་ཕལ་ཆེར་ལོ་ཙཱ་བ་འདི་ཁོ་ནའི་བཀའ་དྲིན་ཡིན་གསུངས་འདུག་བྱས་ཙང་ནི་བླ་མ་ལོ་ཙཱ་རིན་ཆེན་བཟང་པོ་ཁོང་དཔེ་བཀའ་དྲིན་ཆེན་པོ་ཆགས་བསྡད། ད་ལྟ་བར་དུ་ད་བོད་ལ་ནང་པ་སངས་རྒྱས་པའི་བསྟན་པ་གི་འགྱུར་ཕྱི་དར་གྱི་སྐབས་སུ་བྱུང་བ་ཚང་མ་གི་དེ་ཚང་མ་ལོག་གི་བཀའ་དྲིན། དེ་ཚང་མ་གི་འགྱུར་སྒོ་དེ་སུ་ལ་ཐུག་བསྡད་ཡོད་ལབ་ན་བླ་མ་ལོ་ཙཱ་རིན་ཆེན་བཟང་པོ་ཁོང་ལ་ཁུངས་ཐུག་བསྡད་ཡོད་རེད། ད་དེ་ཡིན་དུས་ག་ད་བླ་མ་ལོ་ཙཱ་རིན་ཆེན་བཟང་པོ་གི་སྐུ་ཚེ་རིང་གི་མཛད་པ་འཕྲིན་ལས་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ལབ་ན་རྒྱ་གར་ལ་ཕེབས་བྱས་ནང་པ་སངས་རྒྱས་པའི་ཆོས་ལ་སློབ་གཉེར་གནང་། སྐད་ཡིག་དེ་ཚོ་ལ་སློབ་གཉེར་གནང་། ཨ་ནི་བོད་ལ་བསྟན་པ་གི་བཀའ་འགྱུར་བསྟན་འགྱུར་གྱི་འགྱུར་གནང་ཡ་དེ་བཀའ་དྲིན་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཡང་ལོ་ཙཱ་བ་ཟེར་དུས་ག་ལ་རྒྱ་གར་གྱི་ཚིག་ཆགས་ཀྱི་ཡོད་རེད། ལོ་ཙཱ་བ་ཟེར་དུས་ག་ལ་སྐད་སྒྱུར་བ། ད་ཡིན་པ་ཡིན་ནའི་རྒྱ་གར་ཚིག་དེ་ལ་ཡང་ཡག་པོ་ཞིག་བལྟས་པ་ཡིན་ན་ཐ་སྙད་གཉིས་ལས་ཐ་སྙད་གཉིས་ཚུར་མཉམ་དུ་བསྡུས་བྱས་བྱུང་བ་ཅིག་རེད། ལོ་ཟེར་དུས་ག་ལ་ལོག་འཇིག་རྟེན། ཙཱ་ཟེར་དུས་ག་ལ་ལྕགས་ཞུ། གནའ་སྔ་མོ་ཡིན་པ་ཡིན་ན་ལྕགས་ལ་ཙཱ་བྲིས་རྒྱུ་ནི་མང་པོ་ཡོང་གི་འདུག་སྔ་མ་ཡིན་ན་ཡང་རྒྱ་གར་གྱི་ས་གནས་དང་བལ་ཡུལ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ལྕགས་ལབ་ས་དེ་ལ་ཁོང་ཚོ་ཙཱ་ལབ་ཀྱི་འདུག་དཔེ་ཆ་བཞག་ན་དྷརྨ་ཅཀ་ར་བྲིས་དུས་ག་ལ་སར་ནཱཐ་ལ་ཕེབས་པ་ཡིན་ན་དེ་རྡོ་ལེབ་དེ་འདྲའི་སྒང་ལ་སངས་རྒྱས་ཀྱི་བདེན་བཞིའི་ཆོས་འཁོར་གྱི་ད་ལྟ་དེ་མདོ་དེ་ཡོང་གི་འདུག་དེའི་ནང་ལོགས་ལ་དྷརྨ་ཅཀ་ར་མ་བྲིས་པ་བྱས་དྷརྨ་ཙཀ་ར་བྲིས་ཡོད་རེད། ད་ནང་བཞིན་དུ་དངོས་གནས་བྱས་ན་ ལོ་ཙཱ་ཟེར་དུས་ག་ལ་ལོ་ལྕགས་རེད། ལོ་ལྕགས། ལྕགས་ལབ་དུས་ག་ལ་འཇིག་རྟེན་མིག་ད་ལོ་ཙཱ་བ་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་ན། འཇིག་རྟེན་གྱི་མིག་ནང་བཞིན་ཆགས་བསྡད་ཡོད་རེད། གཞན་མི་ཕར་ཚུར་གོ་བརྡ་མ་འཕྲོད། ཕར་ཚུར་རིག་གཞུང་བརྗེ་ལེན་རེད། སློབ་གསོ་ལེན་ཡ་རེད་ཡོང་མ་རེད་བ། དེའི་བྱེད་མཁན་དེ་དེའི་བྱེད་པ་པོ་དེ་སུ་ཆགས་ཀྱི་ཡོད་རེད་ལབ་ན། ལོ་ཙཱ་བ་ཆགས་ཀྱི་ཡོད་དུས་ག་ལ་འཇིག་རྟེན་མིག་ལོ་ཙཱ་བ་བྱས། ཨ་ནི་ལོ་ཙཱ་རིན་ཆེན་བཟང་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ལོ་ཙཱ་བ་གི་མཆོག་གྱུར་མ་ཧཱ་ལོ་ཙཱ་བ་བྱས་བྱས་སྐད་སྒྱུར་ཧ་ལས་ཡག་པོ་བྱུང་བ་རེད། དེའི་མཛད་རྗེས་དང་པོ་ཆགས་ཀྱི་ཡོད། མཛད་རྗེས་དང་པོ་དེ་ཆགས་ཀྱི་ཡོད་རེད། ནི་བླ་མ་ལོ་ཙཱ་རིན་ཆེན་བཟང་པོ་འཁྲུངས་ས་འཁྲུངས་ཡུལ། འཁྲུངས་དུས་དེ་ག་དུས་ཆགས་ཀྱི་ཡོད་ལབ་ན། ནི་གླང་དར་མ་བཀྲོངས་བྱས་ལོ་བརྒྱ་ཕྲག་གཅིག་ལྷག་ལོན་པའི་མཚམས་དེ་ལ་ཡ། གླང་དར་མ་842་ལ་བཀྲོངས་པ་རེད་བ། ལྷ་ལུང་དཔལ་གྱི་རྡོ་རྗེ། དེ་དུས་ག་ལ་ཆབ་སྲིད་ཀྱི་བོད་ཆབ་སྲིད་ཀྱི་གནས་སྟངས་ར་ཆ་མཚོན་ན་རྦད་དེ་སིལ་ཆད་ཀྱི་དུས་རབས་བྱུང་། ད་ལྟ་གླང་དར་མ་ལ་ཡ་སྲས་གཉིས་བྱུང་བ་རེད་བ། འོད་སྲུང་དང་ཡུམ་བརྟན། ཁོ་གཉིས་ཀ་ལོ་ཕན་ཚུན་ལ་རྒྱལ་པོ་སུ་བྱེད་དགོས་པ་ལ་མ་འཆམ། ཨ་ནི་ཡུམ་བརྟན་གྱི་ཕྱོགས་གཏོགས་དེ་གི་དབུས་གཙང་གི་ཡུལ་ཕལ་མོ་ཆེ་བཟུང་། ད་ལྟ་འོད་སྲུང་གི་ཕྱོགས་གཏོགས་ཚོ་ར་ད་རྒྱལ་སྲས་དང་བློན་པོ་དེ་གི་རིམ་པས་རིམ་པ་བྱས་ནས་མངའ་རིས་ཀྱི་ཕྱོགས་སུ་ཕྱིན་བྱས། ཕྱིན་ཕྱིས་སུ་ཨ་ནི་འོད་སྲུང་གི་རྒྱུད་དེ་ལ་ཡ། མངའ་རིས་རྒྱལ་པོ་སྐྱིད་ལྡེ་ཉི་མ་མགོན་ཞེས་བྱས། མངའ་རིས་རྒྱལ་པོ་སྐྱིད་ལྡེ་ཉི་མ་མགོན་འཁྲུངས་པ་རེད། ཁོང་ལ་ཡ་ཡང་བསྐྱར་སྲས་གསུམ་འཁྲུངས་ནས། དཔལ་གྱི་མགོན། བཀྲ་ཤིས་མགོན། ལྕེ་བཙུན་མགོན་ཞེས་བྱས་གསུམ་འཁྲུངས་པ་རེད། སྐྱིད་ལྡེ་ཉི་མ་མགོན་གྱི་སྲས་གསུམ་དེ་ལ་ཡ་མངའ་རིས་སྐོར་གསུམ་བགོ་བཤའ་རྒྱག་བྱས། དཔལ་གྱི་མགོན་ལ་མངའ་རིས་སྐོར་གསུམ་གྱི་ནང་ལོགས་ནས་སྐོར་གཅིག་ལ་དྭགས་དེ་རྩིས་སྤྲད་པ་རེད། བར་པ་བཀྲ་ཤིས་མགོན་ལ་ཡ་གུ་གེ་དང་སྤུ་ར་གཉིས་བསྡོམས་བྱས་སྐོར་གཅིག་སྤྲད་པ་རེད། ལྕེ་བཙུན་མགོན་ལ་ཡ་ཟངས་དཀར་སྤི་ཏི་བྱས་སྐོར་གཅིག་དེ་རྩིས་སྤྲད་པ་རེད་བ། ལོ་ཙཱ་རིན་ཆེན་བཟང་པོ་གུ་གེ་ལ་འཁྲུངས་དུས་ག་ལ། གུ་གེ་གི་རྒྱལ་པོ་སུ་ཆགས་ཀྱི་ཡོད་ལབ་ན་ལྷ་བླ་མ་ཡེ་ཤེས་འོད་དང་དུས་མཉམ་ཆགས་ཀྱི་ཡོད་རེད། ལ་དྭགས་ལ་ཕེབས་དུས་ག་ལ་ལ་དྭགས་ཀྱི་རྒྱལ་པོ་གཉིས་པ། འགྲོ་མགོན་ཆོས་སྐྱོང་གི་སྐབས་ལ་ཕེབས་པ་དང་དུས་ཚོད་གཅིག་པ་འཁེལ་གྱི་ཡོད་རེད། ཨ་ནི་འགྲོ་མགོན་ཆོས་སྐྱོང་ལ་སོ། ད་སྐྱིད་ལྡེ་ཉི་མ་མགོན་གྱི་ད་ལྟ་མངའ་རིས་ལ་ཕེབས་པ་ནས་བྱས་ནས་ཁོང་གིས་མངའ་རིས་སྐོར་གསུམ་དབང་བསྡུ་དུས་མངའ་རིས་སྐོར་གསུམ་དེ་གའི་ཨ་ནི་སོ་སོའི་སྲས་གསུམ་དེ་ལ་བགོ་བཤའ་བརྒྱབ་པ་ནས་བྱས་ནས་ད་ལ་དྭགས་ལ་རྒྱལ་པོ་ཐོག་མ་དེ་བྱུང་རེད་ལབ་པ་རེད། དཔལ་གྱི་མགོན་བྱུང་བ་ནས་བྱས་ནས་ད་ལྟ་ལ་དྭགས་ཀྱི་རྒྱལ་རབས་རྩ་གི་འགོ་དེ་དེ་ནས་འགོ་བཙུགས་འདུག་ཨ་ནི་བླ་མ་ལོ་ཙཱ་རིན་ཆེན་བཟང་པོ་ཕེབས་དུས་ག་ལ་ལ་དྭགས་ཀྱི་རྒྱལ་པོ་གཉིས་པ་འགྲོ་མགོན་ཆོས་སྐྱོང་གི་སྐབས་ལ་ཕེབས་པ་ཅིག་རེད་ཤག་ཨ་ནི་ཁོང་དང་པོ་ཕེབས་དེ་གི་ལོ་རྒྱུས་བརྗོད་ར་དེ་ཡོངས་གྲགས་ཀྱི་ལོ་རྒྱུས་གཞི་བཟུང་བྱས་པ་ཡིན་ན་ལྷ་བླ་མ་ཡེ་ཤེས་འོད་ཀྱིས། ལྷ་བླ་མ་ཡེ་ཤེས་འོད་ཟེར་དུས། མངའ་རིས་ཀྱི་ཆོས་རྒྱལ་དཔེ་སྐད་གྲགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཡང་། དཔེ་ཆོས་འབྱུང་དང་ལོ་རྒྱུས་ཆ་ཚང་ནང་ལོགས་ལ་ཡང་དཔེ་ད་རྒྱལ་པོ་བྱང་ཆུབ་སེམས་དཔའ། རྒྱལ་པོ་བྱང་ཆུབ་སེམས་དཔར་གྲགས་པ་དཔེ་བཀའ་དྲིན་ཆེན་པོ་ཅིག་ཁོང་གི་སྐབས་སུ་ཡང་རྒྱ་གར་ནས་པཎྜི་ཏ་གདན་འདྲེན་ཞུ་ཡ་རེད། ཨ་ནི་གུ་གེ་ཡང་གཙུག་ལག་ཁང་སྐད་གྲགས་ཆེན་པོ་མཐོ་གླིང་ཁོང་གིས་བཞེངས་གནང་བ་རེད། ད་ནང་བཞིན་ལོ་ཙཱ་རིན་ཆེན་བཟང་པོ་རྒྱ་གར་ལ་ཕེབས་དུས་ག་ལ་སློབ་གཉེར་གྱི་ཅིག་གི་མཐུན་རྐྱེན་སྦྱར་ཡ་རེད། དེ་ཚོ་ཚང་མ་ལ་དཔེ་བཀའ་དྲིན་ཆེན་པོ་བྱུང་རེད། ད་ལོ་རྒྱུས་ཡོངས་གྲགས་ནང་བཞིན་བྱས་པ་ཡིན་ན་ནི་བླ་མ་ལོ་ཙཱ་རིན་ཆེན་བཟང་པོ་ཐོག་མ་ཐོག་མ་རྒྱ་གར་ལ་ཕེབས་རྒྱུ་དེ་ལྷ་བླ་མ་ཡེ་ཤེས་འོད་ཀྱིས་མངའ་རིས་ཁུལ་ཡོངས་རྫོགས་ནས་ཡང་གཞོན་སྐྱེས་སློབ་སྦྱོང་ཡག་པོ་ཡིན་བསྡད་པ། བློ་རྣོ་བོ་དེ་འདྲ་བསྡུས་བྱས་བཏང་གནང་གི་ལོ་རྒྱུས་བྱུང་། ད་རྣམ་ཐར་གཞི་བཟུང་བྱས་པ་ཡིན་ན་ལོ་ཙཱ་རིན་ཆེན་བཟང་པོ་གི་རྣམ་ཐར་རང་གཞི་བཟུང་བྱས་པ་ཡང་དེ་འདྲ་རེད་མི་འདུག་དང་པོ་ཕེབས་དུས་ག་ལ་བླ་མ་ལོ་ཙཱ་རིན་ཆེན་བཟང་པོ་ག་འདྲས་ཕེབས་ཤག་ལབ་ན། ཁོང་ཚོའི་ནང་ལ་ཡང་ཨོ་རྒྱན་ཡུལ་ནས་པཎྜི་ཏ་ཅིག་ཕེབས་བྱས། ཨོ་རྒྱན་ཡུལ་གྱི་པཎྜི་ཏ་ཅིག་གི་གནས་ཚང་གཡར་བྱས། པཎྜི་ཏ་དེ་གི་ཕྱག་ལ་ཡང་རྒྱ་གར་སྐད་དུ་ཡོད་པའི་བེའུ་བུམ་ཅིག་ཡོད་ས་ར། གླེགས་བམ་ཅིག་ཡོད་ས་ར། དཔེ་ཆ་ཅིག་དེ་ལས་འདུག་ཨ་ཁོང་ཚོའི་ནང་ལ། ཨ་ནི་ལོ་ཙཱ་རིན་ཆེན་བཟང་པོ་དགུང་ལོ་16་རེད་17་ལ་ཕེབས་དུས་ག་ལ་དེ་གཟིགས་འདུག་ཨ་བེའུ་བུམ་དེ། བེའུ་བུམ་དེ་གཟིགས་དུས་ག་ལ་ཨོ་ད་བེའུ་བུམ་དེ་ནང་ལོགས་ལ་གདམས་ངག་ཁྱད་པར་ཅན་ཞེ་པོ་ཅིག་ཡོད་ས་རེད། ད་ཡིན་པ་ཡིན་ནའི་ང་རང་རྒྱ་གར་སྐད་ཤེས་ཀྱི་མེད་པ་སོང་ཙང་ད་དེ་ཀློག་ཡ་ཀློག་ཐུབ་ཀྱི་མི་འདུག་བྱས་བྱས། བསམ་བློ་འདི་འདྲ་ཅིག་འཁོར་ནས་ནི་ཤིང་སྡོང་ཅིག་གི་འོག་ལ་གཟིམ་ནས་བཞུགས་པ་རེད་ལབ་པ་རེད། ཨ་ནི་གཟིམ་ལམ་གྱི་ནང་དུ་ཡ། མཁའ་འགྲོ་མ་ཅིག་ཕེབས་ནས་ཁྱེད་རང་རྒྱ་གར་ལ་ཕེབས་བྱས་སྐད་ཡིག་སྦྱང་དེ་འདྲ་བྱས་པ་ཡིན་ན་ཨ་ནི་མ་འོངས་པ་ལ་འགྲོ་དོན་ཆེན་པོ་ཡོང་གི་རེད་ཟེར་བྱས་ལུང་བསྟན་བྱུང་བ་ནང་བཞིན་དུ་ཕེབས་འདུག་ཨ་ཁོང་། ཕྱིས་སུ་ལྷ་བླ་མ་ཡེ་ཤེས་འོད་དང་མཉམ་དུ་འབྲེལ་བ་བྱུང་ཡ་དེ་ག་འདྲས་བྱུང་བ་ལབ་ན། བླ་མ་ལོ་ཙཱ་རིན་ཆེན་བཟང་པོ་དེ་རིམ་པས་ཀྱིས་ད་དཔེ་མཁས་པ་ཆེན་པོ་ལོ་ཙཱ་བ་ཆེན་པོ་ཆགས་དུས་སྐབས་ལ་ཨ་ནི་རིམ་པས་བྱས་ནས་ལྷ་བླ་མ་ཡེ་ཤེས་འོད་དང་མཉམ་དུ་འབྲེལ་བ་བྱུང་བྱས་ནས་ཚར་གཉིས་པ་ཡང་རྒྱ་གར་ལ་ཕེབས་དུས་སྐབས་ལ་ལྷ་བླ་མ་ཡེ་ཤེས་འོད་ཀྱིས་མཐུན་རྐྱེན་སྦྱར་ཡ་དང་། དེ་ནས་ཅིག་ག་བ་ག་ས་ལ་གདན་འདྲེན་ཞུ་ཡ་ལྷ་ཁང་བཞེངས་ཞུ་ཡ་དེ་འདྲས་ཡོང་གི་འདུག་འོ་འདུག་བྱས་ར། ད་འཕྲོས་བཤད་དཔེ་མང་པོ་བྱས་ཟེར་ར་དགོངས་དག་ཞུ་ཡ། ད་ལ་དྭགས་ལ་ཕེབས་དུས་སྐབས་ལ་ད་ལྟ་ཆོས་འཁོར་གསུམ་ཡོད་པའི་ནང་ལོགས་ནས་གསུམ་མདའ་དེ་དང་པོ་ཆགས་སྐོར། ལོ་ཙཱ་རིན་ཆེན་བཟང་པོ་ལ་སྤྱིར་བཏང་ནས་སློབ་མ་མང་པོ་ཡོད་རེད་བ། ད་ཡིན་པ་ཡིན་ནའི་ལ་དྭགས་ལ་ནི་ལ་དྭགས་ཀྱི་ད་ལྟ་སློབ་མ་སྐད་གྲགས་ཆེན་པོ་སུ་ཡོད་རེད་ཞུ་བ་ཡིན་ན། སུ་དང་སུ་ཡོད་རེད་ཞུ་བ་ཡིན་ན། གཅིག་དེ་ལ་དྭགས་གསུམ་མདའ་ནས་ཡིན་པའི་གསུམ་མདའ་པ་སྐལ་ལྡན་ཤེས་རབ་ཞེས་བྱ་སྐོར། ཁོང་ད་ལྟ་ཡིག་ཆ་རྙིང་པ་གཞི་བཟུང་བྱས་པ་ཡིན་ན་དེ་ཅིག་མི་དཀྱུས་མ་མ་ཡིན་པ་བྱས་ལུང་པ་གཅིག་གི་དཔོན་པོ་འདྲ་ཅིག་ཡིན་ས་རེད། ཁོང་གིས་དཔེ་དགོན་པ་བཞེངས་ཡ་ལ་མཐུན་འགྱུར་གནང་ཡ་རེད། དེ་འདྲ་དཔེ་ཡང་མཛད་རྗེས་ཆེན་པོ་ཞིག་བྱུང་ཡོད་ས་རེད། ཁོང་གིས་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ཁོང་གི་ལུང་པ་གསུམ་མདའ་ལ་གདན་འདྲེན་ཞུས་ནས་ལྷ་ཁང་ཅིག་བཞེངས་ཡ་བྱེད་དོ། དེ་ད་ལྟ་ང་ཚོ་དང་པོ་མཇལ་ཁ་འགྲོ་ཡ་གི་ཆོས་འཁོར་འདི་ཆགས་སྐོར། ཚོ་གནས་མཇལ་ལ་འགྲོ་བའི་ཉིན་མོ་དེ་ང་ཚོ་མཉམ་དུ་ངའི་ཆོས་གྲོགས་པཱ་ལགས་དང་དགེ་སློང་ཐུབ་བསྟན་དཔལ་ལྡན་ལགས་དང་། ངའི་འཛིན་གྲྭ་གཅིག་པ་དཔེ་ཐུབ་པ་དམ་ཆོས་དང་། དེ་ནས་ངའི་འཛིན་གྲོགས་ཏཱ་ནི། ཏཱ་ནི་ང་ཚོ་བྱས། ང་ཚོ་མི་ལྔ་ཡོད། ཨ་ནི་ད་ལྟ་ང་ཚོ་གསུམ་མདའ་ལ་འགྲོ་བཞིན་པའི་སྐབས་ཀྱི་བརྙན་ཐུང་ཆགས་བསྡད་ཡོད་རེད། དེའི་སྐབས་ལ་ཡ་བི་ཌི་ཡོ་བཟོ་དུས་སྐབས་ལ་ད་ཕྱིས་སུ་ཡུ་ཊུབ་ཝི་ལོག་བཟོ་ཡ་གི་བསམ་བློ་མེད་ཙང་། ཁ་པར་ཡར་བླངས་བྱས་བརྒྱབ་བཞག་འདུག་ངེད་ཀྱིས། ད་ལྟའི་སྐབས་ལ་ལྟ་དུས་མ་བདེ་བ་འདྲ་བརྗོད་ན་ནི་དགོངས་དག་ཞུ་ཡ་ཡིན། ད་ལྟའི་བརྙན་ཐུང་འདི་ནང་ལོགས་ལ་ཡང་ང་ཚོ་དེ་རྒྱང་ཐག་རིང་པོ་ནས་ང་ཚོ་གསུམ་མདའ་ཅིག་འདུག་ནི་ཆོས་འཁོར་གསུམ་གྱི་ནང་ལོགས་ནས་ད་ལྟ་གསུམ་མདའ་དེ་དམིགས་བསལ་གྱི་རི་རྩེ་རྩེ་ལ་འཛེག་དགོས་ཀྱི་ས་ཆ་དཔེ་སྐྱིད་པོ་ཁ་ཁུ་སིམ་པོ་དཔེ་ས་ཆ་སྙིང་རྗེ་པོ་ཅིག་ཚོར་སོང་། ལུང་པ་དེ་ལ་ཡང་གྲོང་པ་ཉུང་ཉུང་། ཨ་ནི་ནམ་རྒྱུན་ནས་མི་ཡོང་མཁན་ཉུང་ཉུང་ཡིན་པ་སོང་ཙང་དེ་ལམ་ཁ་གཡས་གཡོན་ལ་རི་དྭགས་མང་པོ་ཅིག་མཐོང་ཡ་འདུག་ང་ཚོ་དེ་མོ་ཊ་ནང་ལོགས་ནས་འགྲོ་དུས་སྐབས་ལ་རི་དྭགས་ཅིག་མཐོང་སོང་། དེ་ནས་ང་ཚོ་གསུམ་མདའ་གི་ཆོས་འཁོར་མཇལ་ཁ་ཡོང་དུས་སྐབས་ལ་སྟབས་མ་ལེགས་པ་ཅིག་ལ་ཀུ་ལིག་དེ་ལྡེ་མིག་དེ་ཁོ་ཚོ་ཕ་གི་ལྷ་ཁང་ཡོད་ས་ལ་མ་བཞག་ཅིག་མི་གཅིག་ལག་པ་ལ་འཁྱེར་ནས་ཕྱིན་འདུག་ཅིའི་ཐོག་ཏུ་མི་འདུག་ཨ་ལེ། ཨོ་ཏོ་ལ་ཡོད་རེད། ཨོ་ཨོ་ཨོ། ནང་པོ་ལ་བཞུགས་སོ། ཨ་ལེ། གསུམ་མདའི་ལྷ་ཁང་གི་འཁྲིས་དེ་ལ་ཡ་ལོ་ཙཱ་བ་རིན་ཆེན་བཟང་པོའི་ལུགས་སུ་བཞེངས་པའི་དཀྱིལ་འཁོར་མཆོད་རྟེན་མཇལ་འདུག་ནི་ང་ཚོའི་ལག་པ་ལ་ཡ་ལྡེ་མིག་མེད་དུས་སྐབས་ལ་དེ་མཇལ་ཁ་ཕྱིན་པ་ཡིན། ལོ་ཙཱ་བ་རིན་ཆེན་བཟང་པོའི་ལུགས་ཀྱི་མཆོད་རྟེན་ཆ་མཚོན་པ་ཡིན་ན་ཡོངས་གྲགས་ཀྱི་མཆོད་རྟེན་བརྒྱད་ཀྱི་གྲངས་སུ་ཚུད་ཀྱི་ཡོད་མ་རེད། དེ་ཡང་ནི་དཀྱིལ་འཁོར་གྱི་བཟོ་ལྟ་ལ་བཞེངས་བྱས་ནང་ལོགས་ལ་ལྡེབས་རིས་མཇལ་ཡོད་པ་དེ་ཡང་རྒྱལ་བ་རིགས་ལྔའི་དཀྱིལ་འཁོར་ཆགས་བསྡད་ཤག་ད་ལྟ་དེ་མཇལ་ཡོད་པ་དེ་རྣམ་པར་སྣང་མཛད་དཀྱིལ་ལ་བཞུགས་པའི་ནི་རྒྱལ་བ་རིགས་ལྔའི་གི་དཀྱིལ་འཁོར་ཆགས་བསྡད་ཤག་སེམས་པ་ཤིན་ཏུ་ནས་ཕམ་དགོས་ཡ་ག་རེ་འདུག་ལབ་ན་མཆོད་རྟེན་འདི་གི་མཆོད་རྟེན་རྩ་ཆེན་པོ་འདི་གི་རྩིག་པའི་སྟེང་ལ་ཡ། གཞོན་སྐྱེས་ཁ་ཤས་ཅིག་གིས་འདི་གི་རིན་ཐང་གོ་མ་ཆོད་པ་ཅིག་དེའི་སྟེང་ལ་ཡ་ཡི་གེ་གང་བྱུང་མང་བྱུང་བྲིས་བྱས། དཔེ་རྒྱ་གར་ཊུ་རིསྟ་གི་ལུགས་སྲོལ་བྱས་བྱས་སོ་སོའི་མིང་བྲིས་པ་དེ་འདྲ་དཔེ་མང་པོ་ཅིག་འདུག་ནི་རྒན་ལགས་ས་ཆ་ག་བ་ལ་ཕེབས་པ་ཡིན་ནའི་ཡི་གེ་དང་དེ་ནས་རི་མོ་ཆ་ཚང་ལོགས་ལ་ཡ་ཐུགས་སྣང་ཆེན་པོ་གནང་བ་དེ་གས་ནི་སོ་སོ་རང་ཉིད་ལ་ཡ་ཅིག་སློབ་གསོ་ཡག་པོ་དང་ནི་གནས་སྐོར་ལ་འགྲོ་དུས་སྐབས་ལ་ག་འདྲས་འགྲོ་དགོས་ཡོད་མེད་ཐོག་ལ་ཡ་སློབ་གསོ་མང་པོ་ཞུ་རག་པའི་གས་ནི་ཚོར་སྣང་བྱུང་། དེ་ནས་ང་ཚོ་མཆོད་རྟེན་འདི་གི་མཇལ་སྐོར་ར་ཅིག་བརྒྱབ། དེ་ནས་དཀོན་གཉེར་ལ་སྒུག་ནས་བསྡད་ག་ཕྱིན་པ་མི་སླེབས་མཁན་མི་འདུག་ཡང་བསྐྱར་གྲོང་པ་ལ་སྐད་ཆ་དྲི་དུས་ག་ལ་ཨ་ཞང་ཅིག་ལག་པ་ལ་འཁྱེར་བྱས་གྱེན་ལ་ཡོད་པའི་ཞིང་ཁ་ཅིག་ལ་ཆུ་བཏང་ག་ཕྱིན་པ་ཡིན་གྱི་རེད་ལ། ང་དང་ངའི་རོགས་པ་ད་ནི་ཡ་ཡ་བར་དུ་སྐད་བཏང་ག་ཕྱིན་ནས་ཨ་ཞང་ལེ་ལབ་ནས་སྐད་ཤུགས་ཡོད་ཚད་གང་ཚད་བཏོན་ནས་སྐད་བཏང་ག་ཕྱིན་ཏེ་དཔེ་ཐང་ཆད་ར་འུ་ཐུག་ནས་མི་ལན་རྒྱག་ཡ་མི་འདུག་ང་ཚོ་ལོག་ལེན་པ། དེ་ནས་མཇལ་ཁ་མ་རག་ཡིན་དུས་ག་ལ་སེམས་པ་ད་ཕངས་པོ་བྱུང་སོང་ར། ད་དཀའ་ལས་རྒྱབ་བྱས་ཡོང་བ་ར་བ། དེ་ག་ལ་མཉམ་དུ་རྒན་ལགས་ཡོད་རེད། གོ་སྐབས་བཟང་པོ་ར་བ། དེ་དུས་ག་ལ་མཇལ་ཁ་བྱུང་མ་སོང་། ད་ཡིན་པ་ཡིན་ནའི་སེམས་པའི་ནང་ལ་ད་གལ་ཡོད་མ་རེད། ས་ཆ་ཁོ་རང་ད་སླེབས་སོང་ཨ། ཨ་ནི་དེ་ག་ལ་ད་རྗེས་མ་ཡང་བསྐྱར་ཡོང་ཡ་གི་རྟེན་འབྲེལ་ཅིག་བྱུང་སོང་ཟེར་གྱི་སོ་སོ་སེམས་གསོ་བཏང་བྱས་ཡང་ཕྱིན་པ་རེད། ཨ་ནི་ལོག་འགྲོ་དུས་ག་ལ་ཡང་བསྐྱར་མི་ཅིག་ཐུག་སོང་ར། ཁྱད་མཚར་ཞིག་འདུག་ལྡེ་མིག་དེ་ཨ་ཞང་ལག་པ་ལ་ཡོད་མ་རེད་ལ། ཨ་མ་རྒན་མོ་ཅིག་ཡོད་རེད་ལ། ཨ་མ་རྒན་མོ་དེ་གི་ཐུར་ལ་ཡོད་པའི་ཞིང་ཁ་ལ་ཆུ་བཏང་ག་ཕྱིན་པ་རེད་ལ། ད་ཁྱད་མཚར་མ་རེད། ང་ནི་གད་མོ་ཞུ་ཤོར། ཨ་ཞང་དེ་ཨ་མ་རེད་དོ། གྱེན་ལ་ཡོད་ལབ་ཡ་དེ་ཐུར་ལ་རེད་དོ། མི་སྐད་ཆ་ལབ་ཡ་དེ་འགྱུར་བ་འགྲོ་དུས་ག་ལ་འདི་འདྲ་ཞིག་རེད་དོ། ཁྱད་མཚར་ལ། ད་གང་ཅི་འོང་སུམ་རྟགས་སྐོར་ལ་སྐད་ཆ་བཤད་ཡ་དྲན་པ་བྱས་བྱས། སུམ་རྟགས་ལ་ཡོད་པའི་རྣམ་པར་སྣང་མཛད་ཀྱི་ཆོས་སྐོར་དེ་དམིགས་བསལ་ཁྱད་ཆོས་ག་རེ་ཆགས་ཀྱི་ཡོད་ལབ་ན། ཨལ་ཅི་འདྲ་བོ་ཡིན་པ་ཡིན་ན། བྲིས་སྐུ། གྱང་ལ་བྲིས་རྒྱུ། གྱང་ལ་བྲིས་རྒྱུ་དང་ཨ་ནི་འབུར་སྐུ་དཔེ། སྐུ་འདྲ་ཚང་མ་དཔེ། ཕྱག་དང་ཞལ་དང་ཚང་མ་དཔེ་འབུར་དུ་ཐོན་རྒྱུ་དང་འཇིམ་པ་གིས་བཟོས་པ་ནང་བཞིན་ཅིག་ཡོང་གི་འདུག་དེ་ཚོ་གཉིས་ཀ་མཇལ་འདུག་ཨལ་ཅི་ལ། ད་སུམ་རྟགས་ལ་ཡོད་པའི་སྐུ་འདྲ་ཚང་མ་འདི་རེད། འབུར་སྐུ་རྐྱང་རྐྱང་བྱས་དུས་རྩིག་པ་ལིངས་ཁོ་ར་ཡོད་རེད་ལ། སྐད་ལ་གི་འབུར་སྐུ་གི་དཔེ་ཁང་འདྲ་བ་འབུར་སྐུ་གི་དཀྱིལ་འཁོར་དཔེ་མཚར་པོ་ཡོད་རེད་གསུངས། ད་ང་ཚོ་གཉིས་མཇལ་བྱུང་ཡོད་མ་རེད། ད་པར་དྲ་ཐོག་ནས་པར་ངོ་བྱས་མཇལ་མ་གཏོགས་དངོས་སུ་མཇལ་བྱུང་མ་སོང་། དེ་ནས་ད་ལྟའི་གློག་བརྙན་འདི་ནང་ལོགས་ལ་ཡ་ཨལ་ཅི་གཙོས་པའི་རྣམ་པར་སྣང་མཛད་ཀྱི་ཆོས་སྐོར་དེ་ཚོ་གསུམ་གྱི་ངོ་སྤྲོད་རེད། ད་ག་ནང་བཞིན་དེ་ཚོ་དང་མཉམ་དུ་ཡང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་བསྟན་པ་ཕྱི་དར་གྱི་སྐབས་སུ་ཡང་བཀའ་དྲིན་བླ་མེད་དུ་ཆེ་བའི་ནི་སྐྱེས་བུ་དམ་པ་ལོ་ཙཱ་བ་རིན་ཆེན་བཟང་པོའི་སྐོར་དང་། དེ་ནས་ང་ཚོ་ཆོས་སྐོར་གསུམ་གྱི་ནང་ལོགས་ནས་ད་ལྟ་སུམ་རྟགས་ལ་ཕྱིན་པའི་སྐོར་དེ་གློག་བརྙན་འདིའི་ནང་ལ་ཡོད་པ་བྱས། དེ་ནས་ཨལ་ཅི་ལ་ཡོད་པའི་རྣམ་པར་སྣང་མཛད་ཀྱི་ཆོས་སྐོར་དང་མང་རྒྱུད་ལ་ཡོད་པའི་རྣམ་པར་སྣང་མཛད་ཀྱི་ཆོས་སྐོར་མཇལ་ཁ་ཕྱིན་པའི་སྐོར་དེ་གློག་བརྙན་གཞུག་མ་དེ་ལ་གཟིགས་རོགས་གནང་ཞུ་ཡ་ཡིན།